ཨ་རིའི་རྒྱལ་ས་ཝ་ཤིང་ཊོན་གྱི་སེམས་ཅན་གཅན་གཟན་ཁང་ནང་དུ་དོམ་ཁྲ་ལྟ་ག་འགྲོ་གི་ཡོད་དོ། རྣམ་པ་ཚོ་གཟིགས་རོགས་གནང་། དོམ་ཁྲ་དོམ་ཁྲ། ཡ། བཀྲ་ཤིས་བདེ་ལེགས། ག་རེ་འདུག་ཡག་པོ་འདུག་ཡག་པོ། དོམ་ཁྲ་ག་ཡོད་ད་དོམ་ཁྲ། དོམ་ཁྲ་ག་འདུག་ད། ཡ་ཡ་ད་གང་ལ་ཡ་ཤོག་ཨ་ནི་མཉམ་དུ། བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། མགོ་དཀར་པོ། ཨ་ལས། ཡ། ད་རྒྱལ་ས་ཝ་ཤིང་ཊོན་སེམས་ཅན་གཅན་གཟན་ཁང་ནང་ལ་དོམ་ཁྲ་ལྟ་ག་འགྲོ་ང་ཚོ་འགྲོ་བཞིན་པ་ཡིན་ད། དོམ་དེ་དོམ་ཁྲ་བཞག་ས་གི་ཁང་པ་དེ་ཡི་གེའི་ནང་ལ་ཞིག་ད་ཁོ་རང་ཕྱི་ལོགས་སྟོན་སྡོད་ཤག་པ། དོམ་ཁྲ་སྡོད་ས་གི་ཁང་པ་ཡི་འགྲམ་ལ་ཡར་སླེབས་འདུག་ད་དེ་ནས་ཉི་མ་ཅིག་ལམ་ཁ་དེ་ཚོ་ཧ་ཅང་སྐྱིད་པོ་བཟོས་བཞག་འདུག་ད་ཉི་མ་ཆ་ཆེན་ལ་ཡར་མི་སྟོང་ཕྲག་མང་པོ་དེ་ལས་གཅན་གཟན་ཁང་ལ་ལྟ་ག་སླེབས་ཀྱི་ཟེར་འདུག་བྱེད་སྟངས། ཊི་ཀེ་ཊི་བྱས་ན་རྒྱ་གར་ལ་ཡིན་ན་ད་བོད་ཀྱི་གཅན་གཟན་ཁང་ནང་འགྲོ་དུས་ཊི་ཀེ་ཊི་གཏོང་དགོས་རེད། དེ་ལ་མི་ཡང་ཊི་ཀེ་ཊི་གཏོང་མི་དགོས་ཕྱིན་ཆི་རེ་རེད་ཤག་དེ་ལས་གཅན་གཟན་ཁང་ནང་འགྲོ་དུས་ད་རྒྱ་གར་ལ་ཡོད་པ་དང་མི་འདྲ་བ་དེ་ག་རེ་ག་རེ་ལྟ་ཡ་འདུག་ཟེར་བ་ཡིན་ན་དེ་ལ་དོམ་ཁྲ་ཅིག་འདུག་རོ། དོམ་ཁྲ་འདུག་ཨ་ནི་ད་ཆུ་ནང་གི་འབུ་སྲིན་སྲོག་ཆགས་འདྲ་མི་འདྲ་འདུག་རོ། དེ་ཚོ་གང་ཡིན་པ་དེ་ངས་ལེ་ཚན་རྗེས་མའི་ནང་ལ་ཞུ་ཆོག་པ་བྱས། རྣམ་པ་ཚོ་ད་ལྟ་དེ་ངས་དོམ་ཁྲ་རང་བསྟན་མཁན་དེ་ཁོ་རང་གང་འདྲ་ག་འདྲ་སྡོད་ཀྱི་ཡོད་མེད་སྐོར་ལ་ཡ་ད་ཊི་ཝི་ནང་ལ་སྒོ་འགྲམ་ལ་སྟོན་བཞག་གི་རེད་རོ། ད་ང་ཚོ་ནང་ལོགས་དོམ་ཁྲ་དངོས་གནས་བསྟན་མཁན་དང་ད་དོམ་ཁྲ་སྡོད་ས་ཡི་ཁང་པ་སོ་སོ་སྡོད་ས་ཟུར་དུ་བ་དེ་འདྲ་བཟོ་བཞག་ད། ད་དོམ་ཁྲ་དངོས་གནས་ཡོད་ས་འགྲམ་ལ་སྟོན་པ་ཡིན་ན་དེ་འདྲ་རེད་ཤག་ད་ཁོ་ནང་ལོགས། ཁང་པ་འདི་ཁོ་མཐོ་སྒང་ལ་གངས་རི་ནང་ལོགས་ལ་ཡ་སྡོད་ཁང་ཡིན་པ་ཡིན་ཙང་ཁོ་ལ་ཡ་མི་ཨེ་སི་ཁང་པ་བཟོས་བཞག་འདུག་ད་གྲང་གློག་གི་ཁང་པ་བཟོས་བཞག་འདུག་ནང་ལོགས་ཧ་ཅང་གི་གྲང་མོ་དེ་ལས་བཏང་བཞག་འདུག་ད་ཁོ་ལ་ཁ་ལག་ནི་པའི་སྨྱུག་མ་རྐྱང་རྐྱང་སྤྲོད་དགོས་ཟེར་ཏོ། དེ་སྨྱུག་མ་དེ་ག་འདྲའི་ཟ་བཞིན་པ་རེད་ཤག་སེམས་ཅན་ཡིན་མདོག་ཁ་པོ་འདུག་ར། སྤྱིར་བཏང་ཁོའི་མཐོ་སྒང་ལ་སྡོད་མཁན་གྱི་སེམས་ཅན་དོམ་ཁྲ་ཟེར་དེ་དཀོན་པོའི་རིགས་ཅིག་བྱས་རྩ་ཆེན་པོ་འདྲ་པོ་ཅིག་བརྩིས་འདུག་ཨ། འོ་དེ་འདྲ་རེད་ཤག་དེ་ད་ལྟ་ང་ཚོ་སེམས་ཅན་གཅན་གཟན་ཁང་ནང་ལོགས་ལ་ཡ་སེམས་ཅན་རིགས་ད་རྒྱ་གར་ལ་ཡ་ཡོད་པའི་གཅན་གཟན་ཁང་ནང་ལོགས་མཐོང་མ་མྱོང་རྒྱུ་དེ་ག་རེ་ག་རེ་འདུག་ཟེར་བ་ཡིན་ན་དེའི་ནང་ལོགས་ཨ་ནི་བྱི་ལིའི་དོམ་མིན་ན་ཡ་ཟེར་གྱི་འདུག་ཡ། དོམ་ཁྲ་ཡ་ལབ་འདུག་ད་དེ་འདུག་ད་དེ་དཔེ་སྙིང་རྗེ་པོ་འདུག་དེ་གཉིས་འདུག་ད་དེ་གཅན་གཟན་ཁང་དེ་ནང་ལོགས་གཅིག་ད་ལྟ་ངས་མ་གི་འོག་ནས་པར་སོང་ད་ལྟ་ཕྱི་ལོགས་ལ་ཕར་འགྲོ་དུས་འདུག་དེ་ནང་ལོགས་གྲང་གློག་ཁང་པ་ནང་ལོགས་ད་ག་རང་ཁོ་རང་ནང་ལོགས་སྡོད་སྡོད་ཤག་ད་ད་ལྟ་ང་ཚོ་རོགས་པ་དེ་ཚོ་དང་མཉམ་དུ་དེ་ལ་དོམ་ཁྲ་དེ་ནི་ལྟ་བཞིན་པའི་སྒང་ཡིན། མཐོ་སྒང་གི་སེམས་ཅན། དཔེ་བོད་མཐོ་སྒང་གི་སེམས་ཅན། གྲང་མོ་ནང་ལ་གངས་ནང་ལ་སྡོད་པ་ཡིན་ཙང་ཁོ་ཁང་པ་དེ་ཨེ་སི་བཟོས་བྱས་པས་ནང་ལོགས་ཁ་ལག་དེ་ཚོ་སྨྱུག་མ་རྐྱང་རྐྱང་སྤྲད་པས་སྨྱུག་མ་ཟ་བཞིན་པ་སྒང་རེད་ཤག་རྣམ་པ་ཚོ་ལ་ངས་དོམ་ཁྲ་དེ་ཛུམ་བསྟན་བྱས་ཆེན་པོ་ཅན་བསྟན་གྱི་ན་རྣམ་པ་ཚོ་གཟིགས་རོགས་བྱེད་ཨ། དེ། ད་དེ་འདྲའི་འདྲ་བོ་རེད་ཤག་ད་སྨྱུག་མ་དེ་ཡིན་མདོག་ཁ་པོ་ཞེ་པོ་ཟ་བཞིན་པ་རེད་ཤག་པགས་པ་ཞིག་བྱས་རོ། སྙིང་རྗེ་པོ་འདུག་སེམས་ཅན། ནས་ཤ་ཚ་པོ་འདྲ་བོ་ཞིག་འདུག་དེ་འདྲ་རེད་ཤག་ད་དོམ་ཁྲ་དངོས་སུ་ངོ་མ་ནི་ངས་བརྙན་ཐུང་ནང་དུ་བརྙན་བི་ཌིའོ་ནང་དུ་མཐོང་མྱོང་མ་གཏོགས་དངོས་སུ་དེ་རིང་མ་གཏོགས་མཐོང་མ་མྱོང་། ཡང་རྣམ་པ་ཚོ་གཟིགས་རོགས་བྱེད་དེ་སྨྱུག་མ་ག་འདྲའི་པགས་པ་ཞོན་ཟ་གི་འདུག་ཨ། ཡིན་མདོག་ཁ་པོ་ཞེ་པོ་པགས་པ་ཞོན་ཟ་གི་འདུག་ཨ། ཁ་ལག་དེ་སྨྱུག་མ་རྐྱང་རྐྱང་མ་སྤྲོད་དགོས་རེད་ཟེར་ནས་ཅི་དེ་ནས་ལབ་འདུག་ཨ། ནི་ཁོ་རང་སྡོད་སའི་ཁང་པ་གཡས་གཡོན་ལ་ཡང་སྨྱུག་མ་ཞེ་པོ་བཏབ་བཞག་འདུག་ད། ཨོ་སོ་དེ་ཡག་པོ་ཡོད་ས་རེད། སྨྱུག་མ་དེ་ཚོ་ག་འདྲའི་བཅག་ཟ་འདུག་ད། སོ་དེ་ཧང་སང་ཡག་པོ་ཡོད་ས་རེད། ཡ་རྣམ་པ་ཚོ་ལ་དོམ་ཁྲ་གཟིགས་འབུལ་ཞུས་པ་དེ་འདི་ཡིན། ཨ་ནི་འདིའི་རྗེས་ལ་ཡང་ངས་སེམས་ཅན་གཅན་གཟན་ཁང་ནང་ལ་སེམས་ཅན་གཞན་མ་དེ་ཚོའི་རིགས་དེ་ནི་ལེ་ཚན་རྗེས་མའི་ནང་ལ་ནས་རྣམ་པ་ཚོ་ལ་གཟིགས་འབུལ་ཞུ་གི་ཡིན། རྣམ་པ་ཚོ་ཚང་མས་གཟིགས་རོགས་བྱེད། ཨ་ནི་ཅིག་ཐུགས་མཉེས་པོ་དང་ཨ་ནི་སྤྲོ་པོ་འདྲ་བོ་བྱུང་བ་ཡིན་ན་ཚང་མས་ ཤེར་དང་སབ་སི་ཀ་རའིབ་དེ་འདྲས་རྒྱབ་སྐྱོར་ཅིག་གནང་རོགས་བྱེད་ཟེར་འབོད་སྐུལ་ཞུ་གི་ཡོད། ད་ང་ཚོ་དོམ་ཁྲ་ལྟ་བཞིན་ད་ལྟ་ཆ་ཅིག་དེ་ནས་མར་ལོག་འགྲོ་གི་ཡོད། ཕྱི་ལོགས་མར་འགྲོ་དུས་ཁོ་ནང་ལོགས་ཁོ་རང་ལ་སྤྲོད་ཁ་ལག་གི་ཁ་ལག་སྤྲོད་དེ་སྨྱུག་མའི་ཁང་པ་དེ་ནས་སྨྱུག་མའི་ཤིང་དེ་ནས་བཏབ་བཞག་འདུག་དེ་ནས་མར་